འདི་ནས་རྣམ་པ་ལྷན་རྒྱས་ཚོ་ད་དགོངས་དག་ང་ཚོ་ད་ལྟ་འདིའི་ལས་འགུལ་འདི་གྲུབ་སོང་། ཡིན་པ་ཡིན་ནའི་ཡང་ད་རྩ་བའི་ད་གིན་གོང་དུ་དྲུང་ཆེ་རྣམ་པ་ཚོ་གསུངས་པ་ནང་ལྟར་རེད། ཨ་ནི་བཀའ་མོལ་ཞུ་ཡས་ཀྱི་ལས་རིམ་ཞེ་དྲག་ཡོད་མ་རེད། ཡིན་པ་ཡིན་ནའི་ཡང་ད་ཉེ་ལམ་ད་ལྟའི་གི་གནས་སྟངས་འདི་གཞི་ལ་བཞག་པའི་གི་ང་ཚོ་ལ་ཡ་ཨིན་ཇི་སྐད་ལ་མ་སོང་ན་པྲེ་ཤར་གསུང་གི་འདུག་བ། པྲེ་ཤར་ཞུ་གི་འདུག་ཨ་ནི་མི་མང་གི་ཚོར་བ་དེ་ཚོ་ཡང་ག་རེ་ཟེར་དགོས་རེད། མཐོ་སུ་དམའ་སུ་མང་པོ་ཡོང་གི་འདུག་ཨ། འདི་འདྲས་ཡིན་དུས་འགན་ཅིག་ཡོད་པའི་ཆ་ནས་བཀའ་མོལ་ཚིག་ཁ་ཤས་ཅིག་ཞུས་བཞག་ན་ཡག་གི་རེད་གསུངས་འདུག་རྣམ་པ་ལྷན་རྒྱས་ཚོ་ད་ཞུས་ན་འགྲིག་གི་རེད་འགྲིག་གི་རེད་མ་རེད་ལབ་པ་ཡིན་ན་ཕལ་ཆེར་ལན་ཡང་མ་འདྲ་ཞིག་སླེབས་པ་ཡིན་ན་ཆབ་སྲིད་གལ་མི་འདུག་ཨ་ལ། འདི་ལ་ང་ལ་སྐར་མ་ཁ་ཤས་ཤིག་གནང་རོགས་བྱེད་ཞུས་བཞག་ན་ཉེས་པ་མེད་འགྲོ་ལ། འདི་འདྲས་ཡིན་དུས་རྣམ་པ་ལྷན་རྒྱས་ཚོ་དགོངས་ཚོམ་མེད་པའི་ཐོག་ནས་ཚིག་ཁ་ཤས་ཞུ་ཆོག་པ་བྱེད། ད་ང་རའི་ངོས་ནས་ག་ཚོད་ཐུབ་ཐུབ་ངས་ཉུང་ཉུང་ཞུ་ཡས་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡས་ཡིན། ད་ཐོག་མ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཨ་ནི་གུས་ཕྱག་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་བཅོས་མིན་གྱི་རྣམ་པ་ལྷན་རྒྱས་ཚོ་དེ་རིང་འདིར་སྐུ་མགྲོན་ད་ལྟ་ང་ཚོའི་བོད་མི་མང་སྤྱི་འཐུས་ཟུར་པ་རེད། ཨ་ནི་དྲུང་ཆེ་ཚེ་མཉམ་སྐུ་ངོ་ཟླ་སྒྲོན་ཆོས་སྒྲོན་ལགས་དབུས་པའི་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རེད། ད་ག་ནང་བཞིན་དབུས་ཀྱི་ཅན་རིག་གཞུང་འགན་འཛིན་བྱམས་པ་ཡོན་ཏན་ལགས་རེད། ཨ་ནི་གཞོན་ནུའི་གི་ཚོགས་གཙོ་དང་རྒྱུན་ལས། ཨ་ནི་བུད་མེད་ཀྱི་ཚོགས་གཙོ་དང་རྒྱུན་ལས། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དང་རྒྱུན་ལས། ཨ་ནི་ཀརྨ་པ་སྲི་ཞུ་ཚོགས་པ་རེད། ད་ལྟ་ས་སྐྱ་བརྩེ་ཆེན་ཚོགས་པ་རེད། ཨ་ནི་ད་ལྟ་ང་ཚོ་བོད་རང་བཙན་འཐབ་རྩོད་པའི་གི་ད་ལྟ་བསྟན་འཛིན་ཆོས་དབྱིངས་ལགས་དབུས་པའི་གི་ད་སྐྱིད་སྡུག་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ད་དེ་རིང་འདིར་མངའ་རིས་སྤྱི་མཐུན་ཚོགས་པའི་གི་དཔལ་འབྱོར་འདུ་ཁང་ནང་ལ་ཕེབས་པ་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་བཅོས་མིན་གྱི་འཚམས་འདྲི་ཞུ་བ་ཡིན། ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཐུགས་རྗེ་གནང་། ད་ག་ནང་ད་གི་ད་དེ་རིང་འདིར་གཟའ་པ་སངས་སོང་མི་འཛོམས་དེ་ག་འདྲས་བྱེད་ཀྱི་ཡོད་ན་བསམ་བྱས་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་ཐུགས་ཁྲལ་ཞེ་དྲག་གནང་གི་འདུག་ཡིན་པ་ཡིན་ན་ཁ་འཛིན་གསུང་གི་འདུག་ཁོ་རང་ཚོ་གིས་ཡག་པོ་ཡོང་ས་ཡོད་པས། གྲ་སྒྲིག་ཡག་པོ་བྱས་ཡོད་པས་ཟེར་ནས་ད་ཚོགས་གཙོ་ཟུར་པ་ཡིན་པའི་ཆ་ནས་རེད། དབུས་ཡིན་པའི་ཆ་ནས་རེད། བཀའ་འདྲི་ཞུ་བ་བྱས་པ་ཡིན། ཊི་ཀེཊ་ཉོ་མཁན་ད་མང་པོ་ཡོད་གསུང་གི་འདུག་འདི་བཞག་བྱུང་། ཡིན་པ་ཡིན་ན་མི་ག་ལ་གང་འཚམ་ཕེབས་དེ་རིང་བྱུང་བ་དེ་དགའ་བོ་ཞེ་དྲག་བྱུང་། དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མས་རྒྱབ་སྐྱོར་གནང་ནས་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ད་ལྟ་གནས་སྟངས་འདི་བྱས་ཙང་ངས་ད་གིན་གོང་དུ་ཞུས་པ་ནང་ལྟར་རྩ་བའི་དབུས་ཁ་ས་ས་གནས་ཚོགས་གཙོ་གིས་གསུངས་སོང་། ཡིན་པ་ཡིན་ན་ཉེ་ལམ་ད་ལྟ་ང་ཚོའི་བོད་མི་མང་སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་ལགས་ཕེབས་བྱས་འདི་ལ་ཡང་མང་ཚོགས་ཀྱི་དྲི་བ་དྲིས་ལན་ནང་གི་བསམ་ཚུལ་འདི་ད་ང་ཚོ་མངའ་རིས་མི་མང་གླེང་སྟེགས་ཟེར་ཡ་ཅིག་ཡོད་རེད། ད་ག་ནང་བཞིན་གྱི་དབུས་རྒྱུན་ཟུར་པ་རེད། ས་གནས་རྒྱུན་ལས་ཟུར་པ་རེད། རྒྱབ་སྐྱོར་གྱི་རྣམ་པ་སྟོན་བྱས་ནས་རེད། མི་མང་པོ་གིས་ད་སུན་པོ་ཞེ་པོ་ཡོང་གི་འདུག་འདི་ཡིན་དུས་ཨ་ནི་ངས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན་ཐོག་མ་དེ་ལ་ཡང་མི་མང་གི་ཚོར་བ་འདི་ཨ་ནི་ང་རང་ཚོ་འགན་འཁྱེར་མཁན་རྣམ་པ་ཚོ་གིས་ཏན་ཏན་ང་ཚོ་གི་དེ་ལ་ཡང་ག་རེ་ཟེར་དགོས་རེད། སྟངས་འཛིན་ཐུབ་ཀྱི་རེད་བསམ་གྱི་ཡོད། དུས་རྒྱུན་ཡིན་པ་ཡིན་ན། འདི་ཡིན་དུས་ང་ཚོ་འགན་འཁྱེར་མཁན་རྣམ་པ་ཚོ་གི་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་དེ་འདྲས་ཡིན་དུས་ང་ཚོ་ངོས་ནས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། འདི་འདྲའི་སྐབས་དུ་ལ་ལྷོད་ལྷོད་བྱས་ནས་ཞུ་ཡས་དེ་གལ་ཆེན་པོ་མེད་ན་བསམ་གྱི་འདུག་ད་རྩ་བའི་ཆོས་བཤད་ཞེ་དྲག་ཤེས་ཀྱི་མེད་དེ། བཏང་སྙོམས་སུ་གནས་ཞེས་གསུང་གི་འདུག་བ། གླང་ཆེན་གྱི་གཟིག་པ་གསུང་གི་འདུག་བ། དེ་འདྲས་གནང་ན་ཡག་པོ་མེད་ན་བསམ་གྱི་འདུག་ང་ཚོའི་སྤྱི་ཚོགས་འདི་ནང་ལ་ད་ལྟ་གོང་དུ་སྐུ་ངོ་བཀའ་བློན་ནང་ལྟར་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་གཞི་སྒྲུབ་དགོས་ཀྱི་ཡོད་ན། སྤྱི་ཚོགས་བདེ་འཇགས་དགོས་ཀྱི་ཡོད་ན། ང་ཚོ་འགན་འཁྱེར་མཁན་རྣམ་པ་ཚོ་དངོས་གནས་དགོངས་པ་བཞེས་དགོས་ཀྱི་འདུག་དེ་འདྲས་ཅིག་ཞུས་པའི་ཐོག་ནས་ད་ཚིག་གི་ཚིག་ལན་བརྒྱབ། རྣམ་པ་ལྷན་རྒྱས་ཚོ་རྒྱབ་སྐྱོར་བྱེད་མཁན་ཚོ་གིས་དགའ་ཕྱག་བརྡབ། མ་དགའ་མཁན་ཚོ་གིས་དེ་ལ་ཡ་ཁ་བཏང་བྱས་པ་ཡིན་ན་ཆོས་གལ་ཡོད་མ་རེད། ངས་ག་དུས་ཡིན་ནའི་ཞུ་གི་ཡོད། ང་ཚོ་དགྲ་གཉེན་མགོན་གསུམ་གྱི་ངོས་འཛིན་ཤེས་དགོས་ཀྱི་རེད། ང་ཚོའི་མགོན་དེ་སུ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། རྩོད་མེད་ཀྱི་རེད། གཉེན་དེ་སུ་རེད། བོད་ཆོལ་གསུམ་སྤུན་ཟླ་རེད། དགྲ་དེ་སུ་རེད། རྒྱ་མི་རེད། འདི་ང་ཚོ་ངོ་ཤེས་དགོས་རེད་ད། ད་ལྟའི་རྩིས་གཞི་ལ་གནད་དོན་ག་འདྲས་ཅིག་སེལ་བ་ཡིན་ནའི་རེད། མ་སེལ་བ་ཡིན་ནའི་རེད། དགྲ་རྒྱ་མི་རེད། འདི་རྣམ་པ་ལྷན་རྒྱས་ཚོ་མཁྱེན་དགོས་རེད་བསམ་གྱི་འདུག་ང་ཚོས་ཡིན་ན་ཡང་། སྔས་མ་བྱས་རྗེས་ཅན་ད་བཀའ་ཟུར་དོན་ཟུར་སྤྱི་ཟུར་བོད་ནང་ལ་ཡ་གཟིགས་སྐོར་ཕེབས་བྱས་ནས་གཟིགས་སྐོར་ཅིག་གཟིགས་སྐོར་ཕེབས་བྱས་ནས་བཀའ་མོལ་གནང་ཡ་ཞི་བའི་གྲོས་མོལ་ཅིག་གང་ལྟར་ཀེན་སེལ་ཆགས་པ་རེད། ད་ཁྱེད་རང་ཚོས་ངོ་ལོག་རྒྱག་གི་འདུག་རྒྱ་མིས་དར་ཆ་མེ་སྲེག་བཏང་གི་འདུག་ཞེས་གསུངས་ཤག་རྣམ་པ་ལྷན་རྒྱས་ཚོ་སེམས་ནང་། ཡིན་ན་ཡང་དེའི་སྐབས་དུ་ལ་ཕེབས་མཁན་རྣམ་པ་ཚོ་གིས་ལན་ག་རེ་བསྐྱོན་འདུག་ཞུ་བ་ཡིན་ན། འདི་དར་ཆ་མེ་སྲེག་རྒྱག་མ་བཅུག་ཡས་ཀྱི་གོ་སྐབས་འདི་རྒྱ་ནག་གཞུང་ལ་ཡོད་རེད་ཞེས་གསུངས་ཤག་གལ་སྲིད་རྒྱ་ནག་ངོས་ནས་ཨ་ལན་ད་ལན་ཅིག་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་ཡ་མཐུན་འགྱུར་གནང་ནས་བཀའ་མོལ་གནང་བ་ཡིན་ན་འདི་ཡོང་གི་མ་རེད་བ་ལ། འདི་ཡིན་དུས་སྒང་ལ་ཕྱོགས་ཐམས་ཅད་ངོས་ནས་ང་ཚོ་དགོངས་པ་བཞེས་དགོས་ཡ་དང་མཁྱེན་དགོས་ཡ་འདི་ང་ཚོ་གལ་ཆེན་པོ་རེད། འདི་ཡིན་དུས་ཚིག་ལ་ཚིག་ལན་ཞེ་པོ་བརྒྱབ་ནས་ཆོས་སུ་གལ་ཡོད་མ་རེད། སོ་སོ་འདྲ་བོ་ཞིག་ཡིན་ན་གལ་ཆེན་པོ་མཐོང་གི་མེད། ལྷག་པར་དུ་སོ་སོའི་མི་ཚེ་མདུན་ལམ་ནང་ལ་ཡ་ཡོང་མཁན་གྱི་ཕ་མ་སྤུན་ཀྱག་རེད། སློབ་སྟོན་བྱེད་མཁན་རེད། ཚང་མས་ཀྱི་ག་དུས་ཡིན་པ་ཡིན་ན་ཚིག་གི་རྩོད་པ་མ་བྱེད་ཨ། དོན་དག་ལ་བསམ་བློ་བཏང་ཨ། ཁྱེད་རང་གི་སྐད་ཆ་བཤད་པ་དེ་མ་འོངས་པར་ཕན་ས་རེད་པས་གནོད་ས་རེད་པས་ལྟ་ཨ་ཞེས་གསུང་གི་འདུག་དེ་ཡིན་དུས་ད་ལྟ་བར་དུ་ལ་ཕལ་ཆེར་ཞུ་མ་དགོས་ན་མ་དགོས་པ་བྱེད་ཀྱི་ཡོད། ཡིན་པ་ཡིན་ན་ཡང་རོ། མཚམས་རེ་མཚམས་རེ་རྒན་ལགས་རྣམ་པ་ཚོ་གིས་སྔོན་མ་གསུངས་མྱོང་། མ་ཉེས་ཚིག་རྣམས་ཐོས་པའི་ཆེད། བྲག་ཆ་བཞིན་དུ་བལྟ་བར་བྱ་ཞེས་གསུང་གི་འདུག་ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཅིག་མཇལ་བྱུང་། ཐེངས་མ་གཅིག་སྒུར་གཉིས་སྒུར་གསུམ་སྒུར་ནས་ད་དུང་བྱེད་ཀྱི་ཡོད་ན་མཇིང་པ་ལ་མར་ཏོག་ཙམ་བྱུག་དགོས་རེད་ད། ཞག་རྩི་ཏོག་ཙམ་བྱུག་དགོས་རེད་ད་གསུངས་གནང་གི་འདུག་ད་ང་ཚོ་མཇིང་པ་ལ་ཞག་རྩི་བྱུག་བྱས་ནས་འཛིང་ག་འགྲོ་ས་གང་ཡང་ཡོད་མ་རེད། བོད་རིགས་སྤུན་ཟླ་རེད། དེ་འདྲས་ཡིན་དུས་འདི་འདྲའི་རིགས་ལ་ཡང་དངོས་གནས་ཚང་མས་ཀྱི་ད་གང་ལྟར་དགོངས་པ་བཞེས་རོགས་གནང་ཞེས་འབོད་སྐུལ་ཞུ་ཡས་ཅིག་ཡིན། ལྷག་པར་དུ་དཔེ་ཆ་བཞག་ཡིན་ན་ད་ལྟ་འདིའི་ནང་ལ་ཡང་བཀའ་མོལ་གཅིག་དེ་ཚང་མས་ཀྱི་ད་ག་རེ་ཟེར་དགོས་རེད། ཐུགས་ལ་ཕོག་ཡས་དེ་ཨ་ནི་མངའ་རིས་སྐྱིད་སྡུག་གསུང་གི་འདུག་ཞེས་གསུངས་གནང་ཞིང་། གལ་ཡོད་མ་རེད། ག་རེ་ཡིན་པ་དེ་ཡིན་པ་རེད། སྐྱིད་སྡུག་གསུངས་ནས་ཁོ་རང་ཚོ་སྐྱིད་སྡུག་གསུངས་བྱས་ང་ཚོ་སྐྱིད་སྡུག་ཆགས་ཡས་གལ་ཡོད་མ་རེད། སྐྱིད་སྡུག་གི་ལས་རིམ་དེ་ཁ་སང་1960 70ནང་ནས་རྫོགས་པ་རེད། དེ་ནས་མངའ་རིས་སྐྱིད་སྡུག་ནི་མངའ་རིས་དར་ཆེན་སྐུ་བཞེངས་ཆགས་པ་རེད། མངའ་རིས་དར་ཆེན་སྐུ་བཞེངས་ནས་1993ཕྱི་ཟླ་8པའི་ཚེས་13ལ་ཡ་མངའ་རིས་སྤྱི་མཐུན་ཚོགས་པ་ཞེས་ནས་ར་ཚོགས་པ་བརྒྱད་འདྲ་མཉམ་གྱི་ཐོག་ནས་ཡ་བཀའ་ཤག་གིས་ཕྱག་རྟགས་གནང་ཡོད། དེའི་སྐབས་སུ་རྒན་པ་རྣམ་པ་ཚོ་དང་ཁ་ཤས་ཞལ་བདེ་བ་ཚོ་ག་རེ་གསུང་གི་རེད་ཞུས་པ་ཡིན་ན། ཚོགས་པ་གཞན་པ་ལ་ཕལ་ཆེར་ཕྱག་རྟགས་འདི་རག་ཡོད་ན་མེད་ན་ཐེ་ཚོམ་རེད་ད་གསུང་གི་ཡོད། ཡིན་ན་མངའ་རིས་སྤྱི་མཐུན་ཚོགས་པ་ལ་གནང་ཡོད། དེ་དགག་བྱ་དགོས་པ་རྒྱུ་མཚན་ཡོད་རེད་བསམ་གོ། དེ་ཡང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་བཙན་བྱོལ་གཞུང་སྐབས་སུ་གནང་ཡོད། འདི་རྣམ་པ་ལྷན་རྒྱས་ཚོ་ཡང་ང་ཚོ་མཁྱེན་པ་གནང་དགོས་འདུག་དེ་འདྲས་ཡིན་དུས་སྒང་ལ་ག་རེ་ཡིན་པ་དེ་མཚན་འབོད་གནང་བ་ཡིན་ན་ང་ཚོ་ཡག་ག་འདུག་བ། འདི་ཆབ་སྲིད་གལ་མི་འདུག་བ། ག་རེ་ཟེར་དགོས་རེད། ཕྲན་ཕྲན་འདྲ་བོ་ཀྱག་ཀྱག་འདྲ་བོ་བྱས་ནས་ཆབ་སྲིད་གལ་ཡོད་མ་རེད། འདི་གའི་རིགས་འདི་མ་གནང་རོགས་གནང་། ང་ཚོ་འདི་ང་ལྟ་བུ་སྒེར་ལ་ག་རེ་ལབ་པ་ཡིན་ན་ཁྱད་པར་གལ་མི་འདུག་ཡིན་པ་ཡིན་ན་ཚོགས་པ་སྒྲིག་འཛུགས་ཤིག་ལ་ལབ་ཡོང་དུས་འདི་འགན་ཡོད་པའི་ཆ་ནས་ལན་རྒྱག་ཡ་འདི་ཁྱེད་རང་ལས་འགན་རེད། ངས་ད་བཤད་དགོས་མ་རེད། ས་གནས་ཚོགས་གཙོས་གསུངས་ན་འགྲིག་གི་རེད་ཞུས་པ་ཡིན་ཏེ། འདི་འགྲིག་གི་མ་རེད། ཁྱེད་རང་བཤད་དགོས་རེད་ཞེས་གསུང་མཁན་མང་པོ་ཡོང་གི་འདུག་ལྷག་པར་དུ་དབུས་རྒྱུན་ལས་ནང་ལ་ཡོང་གི་འདུག་ས་གནས་རྒྱུན་ལས་ནང་ལ་ཡོང་གི་འདུག་དེ་ཡིན་དུས་དེ་གཅིག་རྣམ་པ་ལྷན་རྒྱས་ཚོ་དགོངས་པ་བཞེས་རོགས་གནང་། ལྷག་པར་དུ་ཨ་རི་དང་ཁེ་ན་ཌ་ད་ཅི་གོང་དུ་གསུངས་པ་ནང་བཞིན། ད་འདིའི་ནང་ནས་དྲི་བ་བཏང་མཁན་གྱི་དྲི་བ་ལ་ཡང་ང་ཚོ་ཞེ་དྲག་ཁྱད་པར་གང་ཡང་བརྩི་གི་མེད། ཁོ་སྤྱི་ཚོགས་དྲ་ལམ་ནང་ལ་དེང་སང་ཞུ་མཁན་མང་པོ་རེད། ཡིན་པ་ཡིན་ན་ཡང་ལན་རྒྱག་མཁན་དེ་བོད་མི་མང་སྤྱི་འཐུས་ཅིག་དང་དབུས་གཙང་ཚོགས་གཙོ་ཡིན་པ་སོང་ཙང་ཨ་རི་དང་ཁེ་ན་ཌ་ཞེས་མཚན་འདོན་གནང་གི་འདུག་བ། འདི་གའི་རིགས་འདི་ཕལ་ཆེར་སྐུ་ངོ་ད་དེའི་སྐབས་དུ་ལ་ཡ་ཨི་མོ་ཤན་ཞུ་དགོས་རེད་པས། ཡང་དགོངས་པ་བཞེས་ཕྱོགས་ཞུ་དགོས་རེད་པས། འདི་འདྲའི་ཆ་ནས་གསུང་བ་ཡིན་གྱི་རེད་མ་གཏོགས་དེའི་རིགས་འདི་མ་གསུང་ན་ཡག་པོ་འདུག་ང་ཚོའི་ངོས་ནས་འབོད་སྐུལ་ཞུ་གི་ཡོད། གལ་སྲིད་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ན་རྡོག་པ་ལག་པ་གཉིས་ཀྱིས་རྒྱག་གི་རེད་མ་གཏོགས་གཅིག་གིས་རྒྱག་གི་མ་རེད་བ། འདི་གའི་རིགས་འདི་མ་གསུང་ན་ཡག་པོ་འདུག་ཞུ་ཡ་ཡིན། ད་ལྟ་གོང་དུ་གསུངས་པ་ནང་ལྟར་དཔེར་ན་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན་ཨ་རི་ནིའུ་ཡོག་ནིའུ་ཇར་སི་བཙུགས་ནས་ང་ཚོའི་གི་ད་ལྟ་བར་དུ་ལ་ཐུགས་ཕན་གསོས་པའི་ལས་ཀ་དང་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པའི་ལས་ཀ་དང་དབུས་བོད་མིའི་སྒྲིག་འཛུགས་ལ་མཐུན་འགྱུར་ཞུས་པ་མ་གཏོགས་དེ་ལ་ལྡོག་སྟེ་ང་ཚོས་རྣམ་འགྱུར་སྟོན་པ་དེ་འདྲ་ད་ལྟ་བར་དུ་བྱུང་མེད། འདི་ཡང་ཐག་བཅད་ནས་ཞུ་ཐུབ་ཀྱི་རེད། ད་ལ་སྤོབས་པ་དང་ལྡན་པའི་སྒང་ནས་ཞུ་ཐུབ་ཀྱི་རེད་ང་ཚོས། གཅིག་བྱས། གཉིས་པ་དེ་ལ་དཔེ་ཆ་བཞག་ན་ས་གནས་ནིའུ་ཡོག་དང་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པ་བཙུགས་ནས་སྤྱི་ཁང་ཕུན་ཚོགས་སྡེ་བཞི་སྤུས་གཟིགས་གནང་ཡའི་ཆེད་དུ་ལ་ང་ཚོས་ཌོ་ལར་333ཙམ་ང་ཚོས་ཐོག་མ་ཉིས་སྟོང་ཕལ་ཆེར་9 10 11འདུག་ཨ་ནི་དཔལ་འབྱོར་འདུ་འགོད་སྐབས་ནས་ང་ཚོས་མཐུན་འགྱུར་ཞུ་གི་ཡོད། དེས་ཕལ་ཆེར་ང་ཚོ་རོ་ལ་སྟབས་ལེགས་པའི་གི་ཚོགས་པ་ཡོད་ཙང་འདུ་འགོད་ཐུབ་པ་རེད་མ་གཏོགས་ཚོགས་པ་མེད་པ་ན་དེ་འདུ་འགོད་ཐུབ་ཀྱི་མ་རེད་བ་ལ། གཉིས་པ་དེ་ལ་ང་ཚོ་སྐྱེ་མེད་བུན་ཡང་གཡར་བའི་སྐབས་དུ་ལ་ང་ཚོ་ཨང་ཀི་དང་པོ་མ་རེད། སྤྲེའུ་སྐྱིད་སྡུག་རེད། ངས་བསྔགས་བརྗོད་ཞུ་གི་ཡོད། གཉིས་པ་དེ་འབའ་བ་དང་མངའ་རིས་གཉིས་སྐྱེ་མེད་བུན་ཡང་ང་ཚོ་གི་གཡར་མཁན་ནང་ལ་ཨང་ཀི་གཉིས་པ་ཡིན། དངུལ་ད་དུང་སྤྱི་མཐུན་ཚོགས་པ་ལ་ཡང་བཞག་བཞག་སོ་སོ་འདྲ་བོ་ཞིག་ན་ཡོད་མཁན་གལ་མེད། ཡིན་པ་ཡིན་ན་མངའ་རིས་སྤྱི་མཐུན་ཚོགས་པའི་གི་མིང་ཐོག་ལ་ཡང་དངུལ་ད་དུང་བཞག་བཞག་ཡིན། སྤྱི་ཁང་ལ་ཡང་དེ་གས་དེ་ང་ཚོ་ལས་འགན་འགྲུབ་པའི་རྣམ་པ་ཅིག་རེད་བསམ་གྱི་འདུག་བོད་པའི་ངོས་ནས་ཞུས་པ་ཡིན་ན་རོ། གཉིས་པ་དེ་ལ་ཡང་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་དགུང་གེགས་ལ་ཨ་ནི་ནིའུ་ཇར་སི་ཀརྨ་ཐེག་གསུམ་ཆོས་གླིང་ལ་དར་ལྕོག་113 དེ་ཡང་སྐུ་ཁམས་སྐུ་ཡི་གི་སྐུ་ཁམས་དང་བསྟུན་བྱས་ནས་ལྗང་ཁུ་རྒྱལ་མཚན་རྩེ་མོ་དཔུང་རྒྱན་མི་ཚང་113གྱིས་ང་ཚོས་བཙུགས་གནང་བ་ཡིན། རོ་ཨ་ལ་འདི་ང་ཚོ་སྤོབས་པ་མེད། ཆོས་ཕྱོགས་དེ་འགྲན་བསྡུར་མ་རེད། སྤོབས་པ་མེད། ཡིན་པ་ཡིན་ན་ཡང་འདི་བྱས་རྗེས་རེད། མངའ་རིས་མི་མང་གི་རོ་ཨ་ལ། ད་ལྟ་གཞན་པའི་གི་འདི་འདྲ་གནང་ཡོད་རེད། གནང་ཡོད་མ་རེད་ཟེར་ང་ཚོ་སྤོབས་པ་བྱེད་ཀྱི་མེད་དེ། མངའ་རིས་ངོས་ནས་བྱས་པ་དེ་ང་ཚོ་སྤོབས་པ་བྱེད་ཀྱི་ཡོད། དར་ཆེན་113ང་ཚོས་བཙུགས་ཡོད། ལྷག་པར་དུ།